བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ང་ཚོ་སོ་སོ་གི་ཞིག་ཁ་པར་དང་ད་ག་ནང་བཞིན་གློག་ཀླད་ལ་སོགས་པ་དེ་གའི་ནང་ལ་ད་ཨེན་ཊི་བྷའི་རས་ལབ་ཀྱི་འདུག་ད་ལྟ་དྲ་ཐོག་གི་ནད་འབུ་བཀག་ས་ཅིག་འདུག་འོ་དེ་ལས་ཀ་ག་འདྲ་བྱེད་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་སྤྱིར་བཏང་ནས་ང་ཚོ་ད་དྲ་ཐོག་གི་ནད་འབུ་ལབ་ཀྱི་འདུག་ད་ལྟ་བྷའི་རས་ལབ་ཡ་དེ་ལ་རིགས་འདྲ་མང་པོ་ཡོད་རེད། ད་སྤྱིར་བཏང་ནས་ད་ནད་འབུ་དེ་གི་རིགས་ད་སྤྱི་མིང་འདྲ་པོ་ཞིག་ལབ་པ་ཡིན་ན་དེ་ག་རེ་ལབ་འོང་དུས་མེལ་ཝེར་ལབ་རེད། མེལ་ཝེར་ལབ་འོང་དུས་ད་ནད་འབུ་དེ་གི་སྤྱི་མིང་འདྲ་པོ་ཞིག་རེད། ད་ནད་འབུ་དེ་ལ་ད་རིགས་ཕལ་ཆེར་མ་འདྲ་བ་གསུམ་བཞི་ལྔ་དྲུག་ཅིག་དེ་འདྲ་ཡོད་ས་ཡོད་དྲན་སོང་། དེ་གསལ་པོ་དྲན་མ་སོང་། ད་ལྟ་དེ་ཟུར་དེ་ལ་ཤར་བསྡད་ཀྱི་ད་ལྟ་དབྱིན་ཇིའི་ཚིག་དེ་གི་ཚང་མ་ད་དེ་རེད། ད་ག་ལབ་དགོས་རེད། ད་ནད་འབུ་རིགས་དེ་གི་ད་མིང་འདྲ་པོ་ཞིག་རེད། ད་སྤྱིར་བཏང་ནད་འབུ་རིགས་དེ་གི་དེ་ད་ལས་ཀ་ག་འདྲ་བྱེད་དགོས་ཡོད་མིན་དང་དེ་ཚོ་ད་ངོ་སྤྲོད་མདོར་བསྡུས་བྱས་པ་ཡིན་ན། ད་རེ་རེ་རེ་ཡིན་ངོ་སྤྲོད་བྱེད་མི་དགོས་པ་ཞིག་རེད་བ། ད་རྡོག་རྡོག་འདྲ་པོ་ཞིག་ངོ་སྤྲོད་བྱས་པ་ཡིན་ན། ད་ནད་འབུ་རིགས་ཁ་ཤས་ཅིག་ག་འདྲ་ཡོད་རེད་ཟེར་དུས། ད་སོ་སོ་གློག་ཀླད་དང་ད་ཁ་པར་ག་རེ་ཡིན་ན་དེ་ནས་ཚུར་འཛུལ་བ་དང་རང་། དེ་ནས་ད་ཁྱོད་རང་གི་གློག་ཀླད་ནང་གི་ཡོད་མགྱོགས་ད་ཅ་ལག་ལབ་དགོས་ར། ད་སོ་སོ་གི་ནི་ཅ་ལག་ལབ་ན་མི་འདུག་ད་དེ་ནས་པར་གྱི་ཡིག་ཆ་ལ་སོགས་པ་འདྲ་མི་འདྲ་ཡོད་ར། དེ་གའི་ཚང་མ་ད་བེད་སྤྱོད་མེད་པ་བཟོ་ཡ་ཅིག་ཡོད་ར། ད་ཀེ་རེ་ཤི་བཏང་ད་དེ་འདྲ་བྱས་ནུས་པ་དེ་གཅིག་པོ་མ་གཏོགས་མེད་མཁན་གཅིག་ཡོད་རེད། ད་ནད་འབུ་རིགས་དེ་ལ། ད་ག་ནང་བཞིན་གྱི་ད་དེ་ལས་ནུས་པ་ཏོག་ཙམ་ཡ་ཆེ་ཙམ་ཡོང་རྒྱུ་ཡོད། དེ་ནས་ཡང་ཨ་ནི་ཁྱོད་རང་གློག་ཀླད་ཚུར་འཛུལ་ནས་ཨ་ནི་ད་གློག་ཀླད་ནང་གི་ད་ཡོད་རྒྱུ་ཡིག་ཆ་དེ་གའི་མར་མེད་པ་བཟོ་བ་མ་ཟད། དེ་ནས་ཕར་ཡང་ཁོ་རང་ཕར་འཁྱེར་ནས་ཕ་གི་ལ་ད་ནད་འབུ་ལྟ་མཁན་གྱི་ད་སྦྱིན་བདག་འདྲ་པོ་ཅིག་ཡོད་ར་བ། དེ་ལ་ཡང་དེ་ས་ལ་ཕར་ཁྱོད་རང་གློག་ཀླད་ནང་གི་ད་ཅ་ལག་ཚང་མ་ཕ་གི་ས་ཕར་འཁྱེར་ནས་ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་དེ་འདྲས་ཅིག་ཡོད་རེད། ཡང་དེ་ནས་ནད་འབུ་རིགས་གཅིག་ག་འདྲས་ལབ་འོང་དུས། ད་སྤྱིར་བཏང་གནོད་ཆེ་ང་ཅིག་མ་བྱེད་ཡ་ཅིག་ར། གནོད་ཆེ་ང་ཅིག་མ་བྱེད་ཡ་ཅིག་ཁྱོད་རང་གློག་ཀླད་ནང་བསྡད་ད་ལྷོད་ལྷོད་འཇམ་ཐིང་ཐིང་འདྲ་པོ་ཞིག་བསྡད། དེ་ནས་ཁྱོད་རང་གི་ད་དྲ་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དང་། དེ་ནས་གློག་ཀླད་ནང་གི་ད་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ད་ནམ་རྒྱུན་ནས་ནི་ག་རེ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚང་མ་ནི་ལྟ་ཞིབ་བྱེད་ར། ལྟ་ཞིབ་བྱེད་ད་དེ་ཐོ་འདྲ་པོ་ལབ་དགོས་ར། ད་ག་ལབ་དེ་ཚང་མ་ཕར་ཡང་ཕ་གི་ནད་འབུ་ལྟ་མཁན་སྦྱིན་བདག་ལ་ཕར་བཏང་ནས་འོ་དེ་འདྲའི་རིགས་གཅིག་ཡོད་རེད། འོ་ད་དེ་འདྲའི་རིགས་འདྲ་མང་པོ་ཞིག་ཡོད་རེད། དེ་ནས་ནད་འབུ་དེ་གའི་དེ་ད་ཁ་ཤས་ད་ནད་འབུ་ཁ་ཤས་དེ་ན་ནད་འབུ་རིགས་གཅིག་ལ་དེ་ཚང་མ་ཆེ་ཆུང་ཚང་ནས་ཀྱི་དེ་འདྲ་ཡང་ཡོད་རེད། ཁ་ཤས་དེ་འདྲ་མ་ཚང་གི་དེ་འདྲ་ཡོད་རེད། ད་དེ་ནད་འབུ་དེ་བཟོ་བ་ལ་ད་འགྲོ་སོང་ག་ཚོད་བཏང་མིན་གྱི་ད་ཁྱད་པར་ཞིག་རེད། ད་དེ་འདྲ་ཅིག་རེད། ད་དཔེར་ན་ང་ཚོ་ད་ཨེན་ཊི་བྷའི་རས་ཚང་མ་གི་ནམ་རྒྱུན་ཧ་གོ་གི་ཡོད་རེད། ད་ཨེན་ཊི་བྷའི་རས་ད་འདྲ་མར་ཁུ་ཀེ་ལ་ད་འདྲ་དང་དེ་ནི་མང་པོ་ཡོད། དེ་གི་ལས་ཀ་ག་འདྲ་བྱེད་དགོས་ལབ་པ་ཡིན་ན། དཔེར་ན་ད་ང་ཚོ་ཨེན་ཊི་བྷའི་རས་ག་འདྲ་འདྲ་ཡིན་པ་ཡིན་ན་ལས་ད་དེ་ཚོ་ནང་ལ་ག་རེ་ཡོད་ལབ་ན་ད། དེ་ནས་ང་ཚོ་ད་ལྟ་དྲ་ཐོག་གི་ནད་འབུ་ལབ་ཀྱི་འདུག་བྷའི་རས་དེ་ད་བྷའི་རས་དེ་གི་བྷའི་རས་ག་འདྲ་ཡོད་པ་ཡིན་ན། དེ་ལ་ད་སོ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 ་ལ་དེ་ཡོད་རེད། ད་ག་ལབ་དགོས་རེད། རྟགས་ལབ་ཀྱི་འདུག་སི་ནི་ཅར་ལབ་ཀྱི་འདུག་རྟགས་རེ་རེ་རེ་ཡོད་དགོས་ད། ད་དཔེར་ན་ཨེན་ཊི་བྷའི་རས་བཟོ་མཁན་དེ་ག་རེ་བྱེད་དགོས་རེད་ལབ་འོང་དུས། ད་ཨེན་ཊི་བྷའི་རས་དེ་བཟོ་ར་བྱོས་ར། དེ་གི་ད་དེ་ནས་རྟགས་དེ་གི་ཚང་མ་ཚུར་ནས་ཚུར་ད་རྡོག་རྡོག་བཟོ། དེ་ནས་ད་དེ་ནང་བླུགས་བྱེད་དགོས་རེད། ད་ང་ཚོ་ཨེན་ཊི་བྷའི་རས་ནང་བླུགས། ཨེན་ཊི་བྷའི་རས་ནང་བླུགས་འོང་དུས་དེ་ནས་ང་ཚོ་ད་པེན་ཌབ་དང་དེ་འདྲ་བརྒྱུད་འོང་དུས། ད་དེ་ནས་ཁོ་ཚོ་དུ་མ་བྱེད་ཀྱི་བྱེད་འོང་དུས། ད་ཁོ་ཚོ་བསྡུར་བསྡད་དགོས་རེད། ད་ཕ་གི་ཁྱོད་རང་གི་ད་ཕར་གློག་ཀླད་ཕར་བླུགས་ཡག་གི་ད་དྲ་ཐོག་མར་ཕར་ལེན་བྱེད་ཡིན་ན་རེད། དེ་ད་ག་ནང་བཞིན་གི་ད་ཅིག་པེན་ཌབ་ལབ་གི་ད་དེ་འདྲ་བརྒྱུད་ནས་ད་ཕར་སོ་སོ་གློག་ཀླད་ནས་ཕར་བླུགས་ཡག་གི་ད་ཅ་ལག་དེ་རིགས་དེ་ནང་ལ་དེ་ནས་ད་ཁོ་རང་ནང་ལ་ཡོད་རྒྱུ་ད་ལྟ་ནད་འབུ་རིགས་དེ་འདྲ་རྟགས་ཡོད་ར་བ། དེ་གས་ད་མཐུན་གི་འདུག་འདུག་མི་འདུག་ད་ཕར་ཞིབ་བསྡུར་བྱེད་དགོས་རེད། ད་གལ་སྲིད་དེ་ད་མཐུན་ནས་གི་དེ་འདྲ་ཡོད་པ་ཡིན་ན། ད་དེ་ནས་དེ་ནད་འབུ་རེད་ཤག་སྐོར་ཐག་གཅོད། དེ་ནས་གློག་ཀླད་ནང་ཡང་འཛུལ་མ་བཅུག་ཡ་འདྲ་བོ་དང་། དེ་ནས་ང་ཚོར་བརྡ་སྤྲད་ཡ་དེ་འདྲ་ཡོང་། ད་སྐབས་འགར་ང་ཚོ་ད་ལྟ་གུ་གལ་ཡིན་ན་དེ་ཚོ་ནང་མར་ཁ་ཐུག་ཨ་ནི་ཕར་ལེན་བྱེད་འོང་། ཅ་ལག་ཕར་ལེན་བྱེད་འོང་དུས་ཡང་ཁོ་ཚོ་ཁ་ཤས་དེ་འདྲ་བྱེད་ཀྱི་རེད། ད་དེ་ཚོ་ང་ཚོ་ད་ཉེན་ཁ་ཆེ་ཤོས་ཤིག་ག་ལ་འོང་། ད་ང་ཚོ་ད་བོད་པ་ལབ་ན་རེད། ད་དེ་ནས་རྒྱ་གར་ནང་ལ་ཡིན་རྒྱུ་ད་མང་ཆེ་བ་ཅིག་ད་མཉེན་ཆས་ཅིག་འདུག་ད་སོབ་ཝེར་ག་རེ་ཡིན་པ་ཡིན་ན་ཚང་མ་ཀེ་རེག་ཝར་ཞན་ལབ་ཀྱི་འདུག་ད་གསང་བ་མར་གཏོར་གྱི་འཇུག་བྱོས་ར། དེ་ཚང་བེད་སྤྱོད་གཏང་དགོས་རེད་མ་གཏོགས། ད་དངོས་གནས་ཚད་ལྡན་གྱི་རང་སྒོར་མོ་ཉོ་ནས་ད་པེ་ཁེ་སྒོར་མོ་སྤྲད་དེ་ནས་ཉོ་དེ་ད་ཅེས་བེད་སྤྱོད་གཏང་གི་མེད་དུས། ད་ནད་མི་ཡོང་ས་ཅིག་ཉེན་ཁ་ཆེན་པོ་ཅིག་དེ་བཞིན་དུ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ཚོ་འདྲ་པོ་ཞིག་ན་ང་ཚོ་ཞིབ་བཤེར་འདྲ་པོ་བྱས་པ་ཡིན་ན་ནད་འབུ་ཡོད་མེད་རེ་བལྟ་དགོས་ན་ད་ཁ་མེད་ན་འགོར་བསྡད་ཀྱི་ར། ད་ག་འདིར་མཉེན་ཆས་ཁོ་རང་ད་ལྗིད་ཁོག་ཚ་པོ་ཡིན་ན་ད་ཁོ་ནང་ཚང་མ་འཛུལ་བལྟ་དགོས་དུས་ཡ་ཡིག་འགོར་དགོས་རེད། བྱས་ཙང་དེ་ང་ཚོ་གི་ད་ནད་མི་ཡོང་ས་གི་ད་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ད་ང་ཚོ་ཨེན་ཊི་བྷའི་རས་འདྲ་བོ་ཡིན་པ་ཡིན་ན་ད་དེ་ནང་ལ་དེ་བྱོས་ར། ད་ག་ལབ་དགོས་རེད། ཁོ་རང་ནང་གི་ད་ལས་ཀ་བྱེད་རྒྱུ་ལབ་ན་མི་འདུག་ད་ནམ་རྒྱུན་བེད་སྤྱོད་བྱེད་རྒྱུ་འདྲ་བོ་དེ་ཨ་ནི་ཨབ་ཌེཊ་ལབ་ཡ་གཅིག་དང་དེ་ནས་སི་ཀེན་ལབ་ཡ་གཅིག་རེད། ད་སི་ཀེན་ལབ་ཡ་དེ་ད་ད་གིན་ལབ་ཡ་ནང་བཞིན་བྱས་ད་སོ་སོ་གློག་ཀླད་ནང་ལ་ནད་མི་དེ་ཡོད་མེད་ཞིབ་བསྡུར་བཏང་ཡ་དེ་རེད་བ། ད་ཕ་གི་ནང་ལ་གློག་ཀླད་ནང་ལ་ཡོད་རྒྱུ་ཅ་ལག་དེ་ད་ཚང་མ་རེ་རེ་བཞིན་ལྟ། དེ་ནས་དེ་ནང་ལ་ད་སོ་སོ་ད་ཨེན་ཊི་བྷའི་རས་ཁོ་རང་ནང་ལ་ཡོད་རྒྱུ་ད་ནད་འབུ་རྟགས་འདྲ་བྱས་དེ་ཚོ་མཐུན་ཡོད་མེད་ལྟ་ཡ་དེ་རེད། སི་ཀེན་ལབ་ཡ་དེ་བྱེད་དགོས་ར། ད་དེ་ནས་ཨབ་ཌེཊ་ལབ་ཡ་བྱེད་དགོས་རེད། ད་ཨབ་ཌེཊ་ལབ་ཡ་དེ་སྤྱིར་བཏང་ནས་ད་ང་ཚོ་ཡ་ཡོད་དེ་ཆགས་དགོས་རེད། གནད་འགག་ཆེན་པོ་ཆགས་དགོས་རེད། གང་ཡིན་ཟེར་ན་ད་དེང་སང་དེ་འདྲ་རེད་བ། ད་ནད་འབུ་རིགས་མང་པོ་ཅིག་དེ་ནས་གསར་པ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 ་བཟོ་འོང་དུས་དེ་ནས་ཁོང་ཚོ་ག་ཅིག་ད་དེ་ནས་རྟགས་འདྲ་བོ་བྱོས་ར་སིག་ནི་ཅར་དེ་གསར་པ་གསར་པ་གསར་པ་སླེབས་ཡོང་གི་རེད། དེ་འདྲ་སླེབས་ཡོང་དུས་ད་ནད་འབུ་བཟོ་གྲྭ་ཁོ་རང་ཚོ་གི་དེ་ནས་དེ་ཚོ་ཚང་མ་ད་ནམ་རྒྱུན་བརྟག་དཔྱད་བྱས་ར་དེ་ཚོ་ཚང་མ་ཡང་བསྡུ་རུབ་བྱས། དེ་ནས་ཡང་གསར་པ་དེ་རག་ཟེར་ན་ཁ་ཐུག་ཚུར་ད་བཏང་འོང་གི་ར། བཏང་འོང་དུས་ཨབ་ཌེཊ་བྱས་པ་ཡིན་ན་ཨ་ནི་ཕ་གི་ནད་འབུ་གསར་པ་དེ་ག་ཡང་རྟགས་དེ་ཨ་ནི་སོ་སོ་གློག་ཀླད་ནང་ཚུར་འཛུལ། དེ་ནས་གློག་ཀླད་ནང་སླེབས་ཡོང་གི། སླེབས་ཡོང་དུས་ཡང་གལ་སྲིད་ནད་འབུ་གསར་པ་དེ་སླེབས་ཡོང་དུས་དེ་ནས་ཕ་གི་ཏག་ཏག་བཀག་ཐུབ་ར་མོ། དེ་མ་གཏོགས་ཡང་གལ་སྲིད་ད་དཔེར་ན་ནད་འབུ་གསར་པ་གསར་རྐྱང་ཅིག་ད་སླེབས་པ་ཡིན་ན་ད་ཁྱོད་རང་གི་གློག་ཀླད་ནང་ད་ལྟ་ཨེན་ཊི་བྷའི་རས་དེ་གི་དེ་ནས་དེ་ནང་ལ་ད་ཁོ་རང་གི་དེ་རྟགས་དེ་མེད་པ་ཡིན་ན་བཀག་ཐུབ་གི་མ་རེད། ཁོ་ཚོ་གི་བྷའི་རས་ཡིན་པ་ཅིག་ཧ་མ་གོ་ནས་ཁ་ཐུག་བཏང་བཞག་གི་རེད། བྱས་ཙང་ད་ང་ཚོ་ཨེན་ཊི་བྷའི་རས་ག་འདྲ་ཞིག་བེད་སྤྱོད་བཏང་པ་ཡིན་ནའི་ལས་ད་100%ཐམ་པ་དེ་ནས་ནད་འབུ་དེ་མ་ཡོང་བ་བཀག་ཐུབ་ཀྱི་རེད་ཟེར་བའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡས་ཡིན། ད་སྤྱིར་བཏང་ཨེན་ཊི་བྷའི་རས་ལས་ཀ་བྱེད་སྟངས་ལ་ནར་བའི་ད་དེ་འདྲ་འདྲ་བོ་ཞིག་ཡིན། ད་དེ་ནས་རྗེས་མ་བརྙན་ཐུང་དེ་ནང་ལ་ད་ནི་ད་ང་ཚོ་ད་ཅ་ལག་འདྲ་བོ་དེ་འདྲ་ཡིན་པ་ནི་དེ་ཚོ་ལ་ནད་འབུ་ཡོད་མེད་ག་འདྲ་སེ་བལྟ་གི་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནི་གློག་ཀླད་ནང་ལ་ནད་འབུ་ཡོད་པ་ཡིན་ན་མར་ག་འདྲ་སེ་སྟོན་གི་ཡོད་མེད། ཨ་ནི་དེ་ད་དེ་དང་འབྲེལ་བའི་གི་ད་བདེ་འཇགས་འདྲ་བོ་དེ་འདྲའི་སྐོར་དེ་ནི་ཡང་རྗེས་མ་བརྙན་ཐུང་བཟོ་ཡ་ཡིན། ད་དེ་ཚོ་དུས་ཚོད་ཏག་ཏག་རྒྱས་པོ་བྱུང་ད་མགོ་ཚོས་ཡ་འདྲ་བོ་ཆེད་དུ་དེ་ནི་ད་ལྟ་ཨ་ནི་བརྙན་ཐུང་བཟོས་པ་ཡིན། ད་གལ་སྲིད་བརྙན་ཐུང་དེ་གི་ད་ཕན་ཐོགས་པ་ར་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། དེ་ནི་ད་རྒྱུན་ནས་ནང་བཞིན་ནང་བཞིན་དེ་ནི་སབ་སི་ཀ་རེབ་ལ་ཡ་བྱས་མེད་པ་ཡིན་ན་འོ་དེ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།